ཡ་ད་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་བྷི་རེག་ཕ་སི་ཟ་གི་ཡོད། བུ་གཉིས་ནི་བུ་གཉིས་ནི་བུ་ལ་འགྲོ་སོ་ཡ། I chicken go. ཅོ་ཅོ་འུ་ད། Catches? ཡ་ད་དེ་འདྲ་ཞིག་པ་རེད། ད་ནམ་ཚོ་པ་རེད་ར་ད་གི། ཡ་ད་ནམ་ཚོ་ནམ་ཚོ་དེ་མི་ད་ལན་ལེ་ཤོག་ནམ་ཚོ། ནམ་ཚོ། ཨེ་ནི་མ་ཤི་ཚུར་ཤོག་ཨ་མ་མཐོང་མི་འདུག་ཨ་མ་མཐོང་མི་འདུག་ཕ་ཞིག་ད་ཨ་མ་མཐོང་མི་འདུག་ཡ་ཡ་ལང་། ཡ་མགྱོགས་ཤོག་ཡ། ཡ་ལང་དང་ཨ་མ་མཐོང་མི་འདུག་ལེ། ཡ་ལང་ཡ། ཡ་མི་ལ་ད། ཨ་ཏོ་ཨ་མ་ཀེ། ཨམ་ཆི་ཨམ་ཆི་ཨམ་ཆི་ཁ་ད་ཟ་ཤི། ཡ་དེ་འདྲ་ཞིག་ཤོག་ཡ། དེ་འདྲ་ཞིག་པ་རེད། ཨེ་འདི་ཤོག་གང་དེ་དེ། Bye bye. ནམ་ཚོ། དེ་ཟས་ཟ་མ་ང་ཚོ་པུ་ར་མཐོང་མི་འདུག་ཅོ་ཅོ་པས་མཐོང་མི་འདུག་ཅོ་ཅོ་དེ་ཤོག་ཅོ་ཅོ་དེ་ཤོག་ཡ་ཅོ་ཅོ་དེ་དེ། དེ་ནི་ནམ་ཚོ་དེ་དེ། ཨོ་ཡ་ད་དེ་སི་པ་ར་བུ་པས། ད་སུ་པ་རི་རེད། མ། ཁྱོད་པ་རི་རེད། ཡ། ད་སུ་པ་ནོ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 ། ད་སུ་པ་རི་རེད། ནམ་ཚོ་པ་རི་ར། ནམ་ཚོ་པ་རི། ཨོ་ཨོ། ད་ཚུགས་ཤག་ཚུགས་ཤག་ད་སུ་པ་རི་རེད། དེ་འདྲ་ཞིག་དེ་འདྲ་ཞིག་པ་རི། ད་སུ་པ་རི་རེད། ནམ་ཚོ་ཡ་མགྱོགས་ཡ། ག་ཡ་མ་རེད། ད་ནམ་ཚོ་ཡ་ནམ་ཚོ་མགྱོགས་ཤིག་ནམ་ཚོ་མོ་ག་ཡ། ནོ་ནོ་ནོ་ནམ་ཚོ་པ་རི་མགྱོགས་ཁ་ད། ཨ་ཚ་ཚ་ཚ། དེ་འདྲ་ཞིག་ང་སོ་རྒྱག་ལག་པ་ལ། དེ་འདྲ་ཞིག་ང་ལག་པ་སོ་རྒྱག་ད། ད་སུ་པ་རི་རེད། ནམ་ཚོ། ཡ་ནམ་ཚོ་ཡ་ལག་ཤོག་ཡ་ནམ་ཚོ་ཡ་མ། ད་དེ་འདྲ་ཞིག་པ་རེད། ཨོ་ཁེ། ཨོ་ཁེ་དེ་འདྲ་ཞིག་5 minutes, 5 minutes. ད་ཡིན་མ་བྱས་མོ་ཅིག་རེད། ཅི་ཚོ་ཁ་ལ། ཡ། ད་སུ་པ་རི་རེད། ནམ་ཚོ་པ་རི་རེད། ཚུགས་ཤིག་ཨེ་ལ་མ། ཨ་ཕ་ཚོ་ག་འདྲ་འཁྲབ་དང་འཁྲབ་དང་ག་འདྲ། ཨ་འདི། Squid Game ག་འདྲ་ཞིག Squid Game། ཨ་མ་ཡར་ལངས་དང་། Squid Game ག་འདྲ་ཞིག་རེད། ལ་དང་། Squid Game། No, Squid Game, Squid Game ལེ། Squid Game. No, Squid Game ག་འདྲ་ཞིག་རེད། མིའུ་ཛིག་ག་འདྲ་བཏང་བཏང་ད། ང་རང་ཡིན་གཅིག་པུ་ཅིག་ཤི་བས་ན། ཝི། ཨ་མ། ད་མ་བརྡབ་ཀིར་ད་མ་འདི་ཤོ་དེ་མ་དེ་ཨམ་ལོ་ཨམ། ཁོ་ཁ་ཉིན་པོ་སྤོས། ཅི་ག་ད་ལ་དེ་ལ། ཡོང་སེ། ཡོང་སེ། ཨ་ལེ། དེ་ད། ང་ཚོ་ཕ། མག་ཤེ་ཞིག་འགྲོ་དེ་ཡོད་སེམས་དེ་མི་མག་ཤེ་དེ། གོ་རེ་རང་ཚོ། ལེ་ལེ་སོང་མག་ཤེ་ལ་ཊམ་དང་པོ་ཊམ་དང་པོ་ན་ཞུས་ར། ཨ་ནི་མག་ཤེ་དེ་སེན་ཌེ་ནིས་ལ་ཕབ་དགོས་འདུག་ར། ཨ་འདི། འདི་མག་ཤེ་དེ་སྐད་གྲགས་ཚོགས་པའི་དཔེ་ཁེ་བོ་ལ་ནི་སྐད་གྲགས་འདུག་འོ་འདི་ད་ལྟ་ག་ལེན་པ་ག་འདྲ་ཞིག་འདུག་ཁེ་བོ་འདོད་ད་ཡིན་ད་ང་ཚོ། ང་ཚོ་གི་ཁ་རོ་སེང་ག་ཤང་ཚི་ན་དེ་ཁེ་འདོད་ཀྱི་ད་ཡིན་པ། མི་དེ་ཚོ་གང་ཞིག་དེ་ཁེ་བོ་ཞུ་ར་ལབ་ཀྱི་འདུག་ང་ཚོ་ཕ་གི་མག་ཤེ་ལ་ང་ཚོ་ཕ་གི་འདུག་ར་ང་ར་ཚོ་མག་ཤེ་ལ་ཨ་ནི་ནག་རིགས་དེ་ཚོ་ད་མི་གཞན་པ་ཡིན་ཐུག་ད་མི་རིགས་གཞན་པ་ཡིན། ཁོང་ཚོ་ཡང་ཚོ་ཡིན་ན་རྒྱབ་ཆ་རྒྱ་ར་ཨ་འདི་སེན་ཌེ་ནིས་ལ་སྒོར་མོ་5་རེད་ལབ་ཀྱི་འདུག་ཡང་གཞན་པ་ཞིག་ཡིན་ལྟ་ཡི་ར་ཨ་འདི་ཕ་གི་ལ་ཕ་གི་ལ་སྒོར་མོ་3་ཡིན་ན་དེ་ལ་སྒོར་མོ་1་བཏང་ན་རྒྱལ་རེད་ལབ། ག་ཞིག་ད་ཁོང་ཚོ་ང་ཚོ་ཐུག་ར་ཉུང་ར་སྐད་ཆ་བཤད་དོ་ལབ་ཀྱི་འདུག་ འོ་འདི་ང་དེ་རིང་འདི་ག་ལྟ་ག་ལེན་པ། ཆེན་པོ་འདུག་དེ་ད་ཆེན་པོ་འདུག་མར་ཤེ་ད། ཆེ་ཏོག་ཏོ་འདུག་ད། ད་ཏིས་ད་ཏིས་ད་ཏིས། ཆེ་ཏོག་ཏོ་དཔེ་འདུག་ད་སྟོན་འོ་ར་ག་ལེ་ག་ལེ་འགྲོ། ཐེངས་མ་དང་པོ་ལེན་པ་རེད། ར་ཚང་མ་འདི་ཞབས་ཕལ་ཆེར་དོ་ལོ་ཡོད་འདུག་དོ་ལོ་ཚང་མ། ཚང་མ་དོ་ལོ་རེད། ཨ་ནི་ང་ཚོ་བུ་སུ་འཇུ་ཡོད་ཨ། བུ་སུ་འཇུ་ཉོས་ན་ར་དེ་ལ་ཡག་པོ་འདུག་ད་རེད་ཤག་སྒོར་མོ་གཅིག་ཞིག་མི་ཊར་གཅིག་ལ་བུ་སུ་འཇུ་ཅིག་རེད་ཤག་ཡག་པོ་འདུག་ཨ་ནི་ཕྱུ་པ་རེད་ཤག་ཡི་འདུག་ར་མི་ཊར། ང་ཚོ་བི་མར་ཤེ་ལ་ཕྱུ་པ་རེ་མི་ཊར་ལ་སྒོར་མོ་གཅིག་རེད་ད། དེ་ལ་རེད་ཏིས་གོང་ཆེ་ཐུ་མི་ཊར་ཡོད། འོ་འདྲ་རེད་ཤག་པུ་ར་ཕལ་ཆེར་དེར་དོ་ལོ་ཤག་གཞན་པ་ཁྱེད་མཐོང་ཡ་ཆོག་མི་འདུག་ཁང་པ་ནང་ལོགས་ཡིན་ན་ཁ་ཤས་པར་ད་འདུག་དེ་ད་པར་ད་འདུག་ཨིན་ཇི་རེད་འདུག་དེ། གསུམ་དང་ནི་གི་པར་ད་ཆུང་བ་དེ་ལ་ད། པུ་ར་དོ་ལོ་ཞིག་སྐྱོང་ར་དེ། སེན་ཌི་ནིས་དེ་པུ་ར་དོ་ལོ་ཞིག་དོ་ལོ་མང་བ་ཞིག་འདུག་དོ་ལོ་མང་པོ་ཟེར་ཚང་མ་དོ་ལོ་ཞིག་ཚང་། ཇུ་ད་དེ་ལ། ནང་ལོགས་ལ་འཛུལ་ན་ཨ་ནི་ཤིང་ཏོག་འགྲོ་ད་སབ་ཇི་འགྲོ་རག་ཡོད་ཟེར་ཡ། གཞན་པ་དེ་ཚང་མ་དོ་ལོ་ཞིག་ཕྱི་ལོགས་ཚང་མ་དོ་ལོ་ཞིག་མར་ཤེ་དེ་ཕ་ཤོར་ཅིག་འདུག་ཨ་དེ། འདི་ཚོ་ཡར་ལ་ཡི་འདུག་མར་ཤེ་གཉིས་དང་པོ་དེ། དེ་ལན་ཚང་མ་མར་ཤེ་རེད་ལ། འོ་འདི་ངི་ར་ཕ་ལ་ཅེ་ཁག་པོ་ཞིག་མཐོང་ཡ་མི་འདུག་ག་རེ་བསམ་ཟེར་ར། ད་དེ་ལ་ཡི་འདུག་མར་ཤེ་དེ། ངས་ནི་ར་ས་དེ་ཧིག་ཚེ་ཡིན་པ་ཅི་གང་མཐོང་ཡ་མི་འདུག་ངས། ངས་ལ་ངས་ལ་ཡི་གིར་ཁྱོད་ཚོ། མི་དེ་ད་ར། ཅེ་མཐོང་ཡ་མི་འདུག་ག་རེ་བསམ་ཟེར་ངས་སྐྱེ་མེད་ནི་ཞུ་ལ་ཟེར་ར། ཁ་ཡ་ནི་གང་ཤེས་ཡ་ད། ཀྲ་མ་རུ་དེ་ཚོ་ང་ཚོ་གོང་ཁེ་འདུག་དེ་གོང་ཆེ་འདུག་ར་སབ་ཇི་དང་པུ་ར་རེད་ཡ། ང་ཚོ་གོང་ད་འགྲོ་ན་ཁེ་བོ་རེད་ཡ། ཨ་ནི། ད་ག་རེ་ན་བསམ་སོང་ཡ་མི་འདུག་ཁོ་ར་རྒྱལ་ར་ཨ་ནི་མི་གཅིག་སྐད་ཆ་དྲིས་པ། ཁ་འདི་མར་ཤེ་འདི་མ་ཤེས་མ་རེད་ལེ་མར་ས་འདི་ཕ་ཆོ། འདི་ཆོ་ཕ་ཆོ་འདི་པུ་ར་མར་ཤེ་ས། ཕ་ཆོ་དང་འདི་ཆོ་གཉིས་ཀར་འདུག་མར་ཤེ། ཆེན་པོ་ཞུ་འདུག་ཨ་ཡ་ཡ། འོ་འདི་རེད་ཤག་འདི་ལ་གཟབ་གཟབ་བྱིས་ས། ག་ར་རེད། རྐུ་མ་མང་པོ་རེད་ས་འདི་ལ། འོ་འདི་ལ་སོ། ཡིན་སྐྱོང་ར། འདི་ཆོ་ཚང་མ་རེད། འདི་ཚང་མ་རེད། མར་ཤེ་ལ་ཅིག་ཁང་པ་འདིར་འདུག་ནང་ལོགས་ལ་རེད་ཤག་སབ་ཇི་པོ་ནང་བཙོང་ཡ་འདུག་ངས་ས་དེ་ཕའི་སྐོར་ར་གྱོན་གྱི་འདི་ཚང་མ་རེད་ཤག་ར་ཕ་ཆོ་ཡོད་འདུག་ཚང་མ་རེད། ཡ་ད་ཤུ་ནི་ཨར་ཀེ་ཤུ་ནི་ནང་ལས་ས། ཡ་ཡ་ད་འདི་ནི་མ་ད་ནང་ལས་སུ་ཨམ་ཅ་ལ་ཁོང་འདི་འདུག་ལ། འདི་ངེ་ར། པ་ཀེཊ་གཅིག་བྱས། ཨའོ་ཨའོ་ཨའོ། འོ་འདི་ཡག་པོ་འདུག་ཡ། ཨ་ཅག་དང་འདི་ནི་མང་པོ་ཉོས་རེད། སེན་ཌི་ནིས་ཆུ་ཆུང་མ་ར་མ། ཡེ། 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 འདི་གེམ་ག་རེ་གེམ་མིང་ག་རེ། ཀོ་ཀོ་བ་ཀོ་ཆི་དེ། ཨོ། ཀོ་ཀོ་ཀོང་ལེ། ཡེ། ཡེ། ད་ང་ཚོ་ནང་སྤུ་གུ་དེ་ཚོ་ནང་། ཀོ་ཀོ་བ་ཀོ་ཆི་དེ། ནང་ག་འདྲ་ཤག་ཤག་བཏགས་ར། ད་སྤུ་གུ་གཅིག་པུ་ནང་བསྡད་ར་ང་ཚོ། ག་འདྲ་བསྡད་ཤག་བཏགས། ཀོ་ཀོ་བ་ཀོ་ཆི་དེ། ས་ལུས་ད་ནང་ད། ག་དུས་ལས་ཁྱེད་ཚོ། ད་ང་ཚོ་མ་ཎི་ལ་འགྲོ་རེད་འགྲོ་བསྡད་ཡོད། དེ་རིང་ང་ཚོ་ཨ་ནི་མ་ཎི་དེ་སྒོ་འགྲོ་བྱེད་མཁན་ཨ་ནི་ང་ཚོ་བོད་ཕྲུག་ཚོགས་པ་རེད། ད་འགྲོ་བསྡད་ཡོད། ཊེན་ནང་ལ་ཊེན་ནང་འགྲོ་འདི་ཚོ་ལ། མེ་ཊོ་གསུམ་པ་ནས་ཞུས་ཨ་ནི་འདི་ནས་ནི་ཁ་ཐུག་རེད། ད་ཡ་མ་ཤི་ཚུལ་གཅིག་སྤྲོ་སྐོར་གྱི་རང་ཚོ་བཏང་ནས་ཡོད། འོ་འདི་རེད། ད་ང་ཚོ་འགྲོ་བསྡད་ཡོད། ཕ་ཉོ་ཆ་རྒྱག་ག་འགྲོ་ཚང་མ་ཕྱི་ཨ་ནི་ད་ལམ་སང་ཁ་ལག་པའི་ས་མེད་དེ་རེད། མགྱོགས་མགྱོགས་ཤིང་ཏོག་དང་དེ་འདྲ་ཁྱི་ལས་པ་འོ་འདི་མགྱོགས་མགྱོགས་ཟ་ཡིན། ཕའི་དཀར་པོ་ནང་ལོགས་ལ་ཅིག་ཡིན་ད། བིས་ཀེཊ་འགྲོ་བཙོང་ཡ་འདྲ་དེ་འདྲ་ཅིག་ཟ་ཡིན་པ། ཇུས་འགྲོ་ཞིག་བཏུང་ཡིན་པ། ད་འགྲོ་བསྡད་ཡོད། ཡ་ད་ཅམ་ནས་འགྲོ་འདུག་ཅམ་ནས་འགྲོ་འཇུ་ཊེན་ནས་འགྲོ་རེད། ཆུ་ཆ་ག་འགྲོ་བ་ནང་པ་འདུག་ཨ་ནི་མང་ཤེས་ར་ཅ་ལག་གས་འདི་ག་ལ་འོང་ཡོད། སྒོང་ང་ཚོ་ཅིག་ཁྱེར་འདུག་ཨ་ནི་འདི་ག་རང་འགྲམ་ལ་འདི་འདུག་དཀར་པོ་འདུག་དཀར་པོ་འདུག་པ། དཀར་པོ་ཨ་ནི་ལེའོ་དཔེ་ཡག་པོ་བྱུང་ཤག་དཀར་པོ། སྒོར་མོ་13ཅིག་བེད་སྤྱོད་བྱེད་ཡ་རག་སོང་ར། སྒོར་མོ་8ཅིག་ཕི་རི་རག་སོང་ར། ཨ་ནི་སྒོར་མོ་30ཅིག་ཕི་རི་རག་སོང་། ད་དེ་རིང་ངས་ཁྱེད་ཚོ་ག་རེ་བྱུང་ཟེར་ན། ནང་གི་ད་ག་ལབ་རེད། བི་སི་ཀིཊ་དང་ཨ་ནི་ག་རེ་ཉོས་ན་ར་སྒོར་མོ་100ཉོས་ན་སྒོར་མོ་30གི་ཀོ་པན་ཅིག་སྒོར་མོ་10 10 10 ཡོད་ར། སྒོར་མོ་30གི་ཨ་ནི་ཟུར་སོ་སོ་ག་རེ་བེད་སྤྱོད་བྱེད་ཀྱི་རེད་ཤག་ར། འོ་འདི་ཅིག་ལག་ཡིན་གྲོགས་ཟེར། དེ་རིང་ཀར་ཕོར་ང་ཅིག་ཨོ་ཕར་འདི་སླེབས་ཤག་སྒོར་མོ་100ཉོ་དགོས་ར། ཨ་ནི་ང་ཉོ་དུས་བ་བླུགས་མི་འདུག་ང་ཕར་ལག་ཁ་བསྒྲོན་པ། ཨ་ནི་ཁོང་ཚོ་གིས་སྒོར་མོ་ག་རེ་80མ་ཞིག་ཉོས་མི་འདུག་ལ། 20ཉོ་དགོས་འདུག་ཟེར། ཨ་ནི་མགྱོགས་པོ་ཉོ་ག་འགྲོ། ཡང་རང་ས་སྤྲད་དགོས་ལ་ཟེར། ཡང་20སྒོ་ནས་ཉོ་ག་འགྲོ། ཡང་20ཉོ་ཚར་རྗེས་ཨ་ནི་ཁོང་ཚོ་གིས་ཀར་ནང་བླུགས་མི་འདུག་ད་ཤོག་གུ་སྤྲད་ཀྱི་འདུག་ཤོག་གུ་སྒོར་མོ་10 10 གསུམ་སྤྲད་ཀྱི་འདུག་འོ་འདི་སྤྲད་ཟེར། ཨ་ནི་འོ་འདི་དོན་དག་ལ་ཡང་ཡོད་སྒོར་ཟེར། ཡང་ཕར་ཉོ་ཆ་རྒྱབ་ལན་རིང་པོ་འདུག་ཨ་ནི་ད་ལྟ་ཨོ་ཕར་དཔེ་ཡག་པོ་ཆགས་ཤག་ཊོ་ཝལ་དང་དེ་ཚོ་70%ཆགས་འདུག་ད་ནང་གི་རྙིང་པ་ཊོ་ཝལ་པར་ཁུག་གསར་པ་གར་དགོས་བསམ་ས། འོ་འདི་རེད། ཚང་མ་ཉོས་ཡིན། ད་རེད། ཉོ་ཆ་འོ་མང་པོ་རྒྱག་ཡིན་པ་རེད། ཡ་ཡ། ཡ་ད་དེ་སླེབས་སོང་། སྔོན་མ། སྔོན་མ་ང་འདི་ག་རང་བསྡད་གོ་ར། འདི་སྐབས་ནས་བུ། བུ་ལ་འདིར་བཏང་གོ་ར་ཡ། འོ་འདི། བཀྲ་ཤིས་བདེ་མི་ཚང་མ་ར། ད་རིང་ར་བརྙན་ཐུང་ད་རིང་ང་ཚོ་ར་ང་ཚོ་ཤི་ལུད་ལ་མི་ཤི་ར། འོ་འདི་ར་ང་ཚོ་ད་རིང་མ་ཎི་རྒྱག་ག་ལེར། མི་མང་བྲོས་འདུག་མི་མང་བྲོས་འདུག་སྟག་ནང་འདུག་ར། འདི་ཤར་ན་ར། མི་མང་བྲོས་ཆང་འདུག་ར། ཡིན་ད་སྟོན་གོ་ར། སྟོན་གོ། སྟོན་གོ། ད་སྟོན་གོ། དེ། དང་པོ། དང་པོ། དང་པོ་འདི་ལ་སྟོན་གོ་ཕྱི་རོལ་ལ་ར། ཕྱི་རོལ་ལ། ལ་མི་མི་མི། ཨ་ཁེ་ཐེ་ནི་ཨ་མ་ཞུ་རྒྱག་པ་ཡང་དེ་ལ་ཕུ་ཚ། མི་མང་བྲོས་འདུག་ཨ་ཞི་ཨུ་ནུ་ཞུ་ཡང་འདི་ན་ཕུ་ཚ་ཞི་ཞི། མི། ཨ་མ་ཞི་ཞུ་ལི་ཁ་པི་མ། ཨ་དེ། ཏེ་ཏེ་ཏེ་ཏེ། Oui. Je vais montrer comme ça. Ici, il y en a encore. Il y a un continue. Là, je dirais. Ah. Là, je vais dire, je vais dire. Après, il y a des mecs, mais j'aime là. འདི་ལ་མི་པག་ལ་སྟོན་དགོས་ར་ད། ཨོ་པག་ཐ་མ། ཀུའི། འདི་ལ་སྟོན་དགོས་ར། Pardon. Pardon. Les gars. Oui. Je vais aller social. Ça, moi, je te vois. Vous avez vu ? Fais pas semblant, je te vois. ད་སྟོན་མོ་ངོ་ཅིག་ཡོད། ད་སྟོན་གོ། འདི་ནང་ལ་གཞོན་ནུ་གི་ཧེད་འདུག་མི་འདི་འདི་ན་ར། ད་སྟོན་གོ། ད་འདི་ལ་ལས་ས། ཡ་འདི་འདི་ལ་ཆ། འདི་ད། ཨ་ལས་ད། ད། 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 Bonjour. ཧོབ་ལ། གཞན་འདི་ཕྱི་རོལ་ལ། ཕི་ལ་མི་འདུག་འདི་ལ། འདི་ལ་ཏིས་འདུག་ར། འདི་ལ་མི་མང་པོ། ཐད་ཀ་མང་དྲགས་འདུག་ར། ནང་ལ་མི་ལ། ནང་ལ་འདི་ལ། སྟོན་དགོས་ར། ནང་ལོགས་ལ་མི་མང་པོ་འདུག་འདི་ལ། འདི་ལ་སྒོ་ཅིག་ཏིག་འདུག་ར། འདུག་འདུག་འདི་ལ་ར། འདི་ལ་འདུག་མ་ཤི་ཐབས་རེད་པས་ན། བཟང་པོ། ད་ཡག་པོ་སྟོན་མི་འདུག་ད་ང་ཏོག་ད་ད་ན་མི་ར། ཤ་པོ་སྟེ་ད། ངོ་ཤེས་པ་བུ་ཆུ། ཤེས་པ་བས་ཤེས་མེད་ཤེས་པ་བོ། Je sais beaucoup de gens ça. Il y a des gens. Ah ouais. Oui. Eh, t'as pas vu Jamchen ? Ah non, laisse tomber. De la même. Bye, གཞན་ཐོག་བདེན་པའི་བསླུ་བ་མེད་པའི་བདེན་པ་དང་། བདག་གི་བླ་བཟང་དག་གི་སྨོན་པའི་དོན་ཀུན་སྨོན་ལམ་མྱུར་འགྲུབ་ཤོག། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡ། ད་མ་ཎི་ཚར་སོང་། ད་ལོག་འགྲོ་དེ་ཡོད། ཕན་ཚུན་འགྲོ། ད་ཞུ་སྟངས་སུ་ལོག་འགྲོ་དེ། ད་ང་ཚོ་ནང་སླེབས་སོང་། ད་མ་ཎི་ཚར། ད་ནང་སླེབས་སོང་། དེ་རིང་དཔེ་མི་མང་པོ་སླེབས་ཤག་ཡ། མི་མང་ང་ཞིག་འདུག་དཔེ་མི་མང་པོ་སླེབས་ཤག་ད་ང་ཚོ་ནང་ལོག་འགྲོ་དེ་ཡོད་གང་ནས། མི་མང་ང་ Et n'oubliez pas toujours les trucs. Like, subscribe, share, and comment. ཇ་བོད་ཇ་ཨ་ནི། ག་རེ། དེ་རིང་ཟས་མང་པོ་རོ་ཞིག་འདུག་བག་ལེབ་མངར་མོ་འདུག་ཨ་ནི། བསྟན་འཛིན་གཞན་པ་ཅིག་ཟ་ཡིན་པ་ནི་ག་ལེ་རེད། ཧ་དི། ཁྱོད་ཅིག་ཟ་ཡིན་པ་ན་ན་རོ་དེ་མིང་ག་ལེ་རེད་ཚོད། ན་ན། སྤང་། སྤང་མ་རེད། སྤང་མ་རེད། སྤང་། སྤང་གཅིག་པ་རེད། ད་སྤང་འགྲོ་ཞོ་འོ་དེ་འདུག་ཟས་མང་པོ་འདུག་དེ་རིང་ཡ། སུམ་ཅུ་གཅིག་རེད། སུམ་ཅུ། མངར་མོ་བེ་འདུག་ཁ་ཟས་བེ་འདུག་ཟས་དཔེ་མང་འདུག་ད་ལོག་འགྲོ་ཡིན། ཕྱི་ལོགས་ཏིས་དེ་རིང་གནམ་གཤིས་ཡག་པོ་སྟོན་གཞན་པ་ད་འཁྱག་སར་ད་ཡོད་ཁོ་ར། ནང་ལོགས་སྟོང་པ་མི་འདུག་དེ་རིང་དཔེ་མི་མང་པོ་སླེབས་ཤག་དཔེ་དགའ་བོ་བྱུང་། གཞན་པ་འཁྱག་སར་ད།